སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་དང་བླངས་དམག་མི་ཚོ་དང་ཨ་ནི་མ་ཟད་ཨ་ནི་འདི་བ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་ང་ཚོ་རྒྱ་གར་ས་གནས་ས་ཐོག་ལ་བཞུགས་མཁན་བོད་མི་རྣམ་པ་ཚང་མ་ལ་ཡ་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་ཚང་མ་ལ་ཡ་ཞོགས་པ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚོ་ལ་ཡ་ཨ་ནི་དུས་གསུམ་བདེ་ལེགས། འོ་འདུག་སེ་རྣམ་པ་ཡིན། ད་ད་ལྟ་ག་རེ་ངས་རྣམ་པ་ཚོ་ལ་ད་ལྟ་འདི་ཐོན་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ད་ངས་འདི་ནང་ལ་ང་ཚོའི་ཞོགས་པ་ཞོགས་ཇ་ག་རེ་ཟ་གི་ཡོད་མེད་འདི་ངས་ཅིག་འདི་ན་བཅུག་བཞག་ཡོད། ཡང་ན་ལྟད་མོ་ན་ཡོད། ཨ་ནི་ཁྱེད་རང་ཚོ་ད་ལྟ་ག་ལེ་ཅིག་ངས་ལྟོས། ཨ་ནི་ཁྱེད་རང་ཚོ་གི་WhatsApp་དང་ཨ་ནི་འདི་YouTube་དང་ཨ་ནི་Instagram་འདི་འདྲ་ན་བླུག་ཡས་ཡིན། ཨ་ནི་ང་རང་གི་ID་མ་སོང་ན། བསྟན་འཛིན་རྡོ་རྗེ། མིང་འདི་ངའི་ད་original name་འདི་བསྟན་འཛིན་རྡོ་རྗེ་རེད་བ། ད་nickname་འདི་རྡོབ་རྡོབ་དཀར་པོ་ཟེར་ནས་འཛམ་བུ་གླིང་ལ་རྡོབ་རྡོབ་དཀར་པོ་འདི་དར་དེ་རུ་མང་ཆེ་མིང་འདི་ཞེ་དྲག་ཧ་གོ་མ་རེད། འོ་དེ་དུས་ད་ངས་གོང་དུ་ཞུས་ལ་རྡོབ་རྡོབ་དཀར་པོ་གི་ཅིག་ད་རེས་ཆུང་ཆུང་ཞིག་རྣམ་པ་ཚོ་ལ་ཡ་གཞས་དང་མ་སོང་ན། ཨ་ནི་འདི་བྱས་ཨ་ནི་ནང་དོན་གྱི་ཞོགས་ཀའི་ཨ་ནི་ཞོགས་ཇ་ག་འདྲ་ཡོད་མེད་འདི་ཅིག་གི་རྣམ་པ་ཚོ་ལ་སྟོན་ན་བསམ་གྱི་དྲན་བྱུང་། དེ་རིང་ང་ཅིག་རྣམ་པ་ཚོ་ཚ་ལ་ཡ་དོན་སྙིང་ཞིག་ཐོན་སོང་བ་འདི་གི་ཨ་ནི་འདུག་ཅི། ད་འདི་ཡིན་དུས་ངས་ད་ལྟ་ངས་དང་པོ་དེ་ག་རེ་ཡིན་ཟེར་ན་ངེད་ཀྱི་ང་ཚོ་དམག་ཁང་དང་བླངས་དམག་མི་འོ་འདི་གི་ཐོག་ལ་ངས་རྣམ་པ་ཚོ་ལ་ཡ་ཅིག་ཕ་གི་ང་ཚོ་གི་ད་བེན་ཝ་ལ་ཡོད་ར། བེན་ཝ་ལ་ད་ང་རྒྱུད་དུ་ངས་ང་རང་ཚོ་དམག་ཁང་ལ་འོ་འདི་ད་འདི་ཡིན་དུས་ཙམ་པ་ལ་ང་ཚོ་ཤུགས་ཆེ་གི་ཨ་ནི་ཕན་ཚུན་དུ་ངས་བེན་ཝ་ལ་ལ་ཡ་ནི་ལས་ཀ་བྱས་ཡོད་མ་རེད་ཤེས་བར་ད་སྐྱིད་པོ་རེད་ཤེས་བར་བ། ཨ་ནི་ཁོ་རང་ཚོ་གི་ཅིག་བཟོས་རེད་བྱས་ད། མི་མང་གི་འདུག་ཟེར་ན་ང་ཚོ་ལ་ཨ་ནི་ལས་ཀ་ཡོད་མ་རེད། ང་ཚོ་སྐྱིད་པོ་རེད་ཤེས་བར་རེད། ད་ང་ཚོ་སྐྱིད་པོ་ཡོད་མེད་དེ་ད་མི་མང་ལ་ཅིག་སྟོན་ན་མ་གཏོགས་ཡང་མི་མང་གིས་ང་ཚོ་དཔེ་སྐྱིད་པོ་ཞུ་མེད་རེད་བསམ་དྲན་གྱི་ཡོད་ས་རེད། དེ་ཡིན་དུས་ང་ཚོའི་དཀའ་ལས་ག་རེ་སྐྱོན་ཡོད་མེད་འདི་ཅིག་མི་མང་ལ་སྟོན་གྱི་ལས་ནས་ཁོང་ཚོ་གི་བེན་ཝ་ལ་ཅིག་སྐྱེས་རེད་གཞས་ཤིག་བཙོང་པ་རེད། ཨ་ནི་རྣམ་པ་ཚོ་འདི་གཞས་དེ་ངས་བཏང་ཡ་ཡིན། ཉན་རོགས་གནང་ཞུ་ཡ་ཡིན་ད། सब लोग कहते हैं बैंड वाले काम कुछ भी नहीं करता, पर सुबह से लेकर शाम तक भूख हमको लगाना पड़ता है। MH में जाकर देखो, टीवी भी जाता बैंड वाले। MH में जाकर देखो, टीवी भी जाता बैंड वाले। फिर भी कहते हैं कुछ नहीं करता है। सब लोग कहते हैं बैंड वाले काम कुछ भी नहीं करता, पर सुबह से लेकर शाम तक भूख हमको लगाना पड़ता है। लंगर हो या ड्यूटी, पार्टी हो या परेड, सब लोग कुछ करना पड़ता है। सब लोग कहते हैं बैंड वाले काम कुछ भी नहीं करता है, पर सुबह से लेकर शाम तक भूख हमको लगाना पड़ता है। MH में जाकर देखो, टीवी भी जाता बैंड वाले। MH में जाकर देखो, टीवी भी जाता बैंड वाले। फिर भी कहती है कुछ नहीं करता है। सब लोग कहते हैं बैंड वाले काम कुछ भी नहीं करता है, पर सुबह से लेकर शाम तक भूख हमको लगाना पड़ता है। लंगर हो या ड्यूटी या पार्टी हो या वर्किंग, सब लोग कुछ करना पड़ता है। सब लोग कहते हैं बैंड वाले काम कुछ भी नहीं करता है, पर सुबह से लेकर शाम तक भूख हमको लगाना पड़ता है। འོ་ད་ག་རེ་རེད། ད་འདི་གང་ཡིན་ཟེར་ན་ཕུགས་འདི་ག་རེ་ཟེར་ན་ད་དུང་བཏང་དགོས་རེད་བ། དུང་ཞོགས་ཀས་ཅིག་བཏང་དགོས་རེད། ཉིན་གུང་བཏང་དགོས་རེད། དགོང་དག་ཅིག་བཏང་དགོས་རེད། པ་རེ་ཌི་དགོང་དག་ཅིག་དེ་ཉིན་གུང་ཅིག་བྱས། ཨ་ནི་དགོང་དག་ཚར་དུས་ཡང་ཅིག་བཏང་དགོས་རེད། ཞོགས་ཀས་སྔ་དྲོ་དུས་སུ་པ་རེ་ཌི་ཚུགས་དུས་ཅིག་བཏང་གི་རེད། འོ་དེ་ད་དུང་གསུམ་བཏང་དགོས་རེད། ཨ་ནི་ཁོ་རང་ཚོ་པར་ཊི་ག་པར་ཕྱིན་པ་ནས་ཨོབ་སར་མེ་སི་ད་དུ་བར་གཞས་བཏང་ག་དེ་ནས་སྐད་བཏང་ན་ཚང་མ་འགྲོ་འགྲོ་ནས་བེན་ཌི་བརྡུང་། ཨ་ནི་གླིང་བུ་བཏང་། ཨ་ནི་བ་ཇ་བཏང་ཆུ་བོ་ར་དེ་ཚོ་པུ་ར་ལས་ཀ་ར་བ། འོ་དེ་འདྲའི་ཐོག་ལ་ཁོང་ཚོ་གི་ དེ་དབུགས་ཁོ་རང་གི་ལས་ཀ་རེད་བ། དེ་གཞས་བཏང་བཞིན་པ་དབུགས་ཐག་ཤོར་དུས་དེ་དེ་ལ་ཊི་བི་ནད་པ་དེ་འདྲ་ཆགས་ཀྱི་ཉེན་ཁ་ཆེན་པོ་རེད་བ། ཨ་ནི་ཊི་བི་དེ་ན་དུས་ཙམ་པ་ལ་སྨན་ཁང་ལ་ཕེབས་དང་ཟེར། ད་སྨན་MS་ཟེར་ན་ང་ཚོའི་སྨན་ཁང་ཞིག་མ་ང་སྨན་ཁང་ཞིག་འོ་དེ་ལ་ཕེབས་དང་དེ་ལ་ལྟ་དང་ཟེར། ད་རྣམ་པ་ཚོ་གཟིགས་དང་ཟེར། ཨ་ནི་ཊི་བི་ནད་པ་སུ་རེད། ད་བན་བི་ལར་མི་རེད། འོ་འདི་གི་ང་ཚོ་འདི་ག་སྐད་ནི་ལས་ཀ་དེ་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཕུ་ཟེར་ཕུ་རྒྱག་ཡ་དེ་ལས་སླ་པོ་མ་རེད། འདི་བྱས་ན་ང་ཚོ་འདི་འདྲ་བྱེད་དགོས་རེད། བྱས་ནས་ད་དུང་རྣམ་པ་ཚོ་གིས་ཨ་ནི་བ་སྐྱིད་པོ་རེད་བསམ་གྱི་ཡོད་རེད། ང་ཚོ་སྐྱིད་པོ་ཡོད་མེད་དེ་རྣམ་པ་ཚོ་གིས་འདི་སྟོན་ཡིན་ཟེར། ད་ནི་ཁོ་ཚོ་གཞས་བཏང་རེད། འོ་འདིར་ད་རྣམ་པ་ཚོ་རྡོབ་རྡོབ་ཁར་ཕུ། ཡ། ཕ་ཡུ་གཱས། ཨལ་ཕ་ཀམ་པ་ནི། འོ་འདིར་ད། Okay, everybody. Good morning. རྣམ་པ་ཚོ་ཚང་མ་སབ་སི་ཀ་རའིབ་དེ་མ་བྱས་པ་གནང་རོགས་གནང་ཞུ་ཡིན། ཨ་ནི་སབ་སི་ཀ་རའིབ་ཅིག་བྱས། ཨ་ནི་འདི་སྒང་ལ་ཡ་ལའིཀ་སྤྲད་དེ་ཐུགས་རྗེ་ཆེ་མ་བྱས་པ་བྱས་ན་ནི་ཚང་མ་བརྙན་ཐུང་འདི་མགོ་ནས་རྐུབ་བར་དུ་ཡག་པོ་ཞིག་གཟིགས་རོགས་གནང་། ཨ་ནི་འདུག་ཕྱེད་ཀ་གཟིགས་ཕྱེད་ཀ་ཨེ་འདྲ་བྱས་མ་བྱས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཡག་པོ་གཟིགས་དང་། ཨ་ནི་ཆོབ་དང་གཞས་དང་ཨ་ནི་སྤྱིར་བཏང་གི་ཁྱེད་རང་ཚོ་ཡང་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་སྐོར་ལ་འགྲོ་སྟངས་ཤོར་བ་དེ་འདྲའི་ཐོག་ལ་ཡང་ཅིག་བརྗོད་ཡ་ཤོར་དང་། སོ་སོ་ནམ་རྒྱུན་བཤད་མ་ཤེས་ན་ནི་སྐད་ཆ་འདི་འདྲ་བཤད་དགོས་དང་འདི་འདྲ་བཤད་དགོས་དང་མི་ལ་འགྲོ་སྟངས་འདི་འདྲ་རེད་འདུག་ཨ་ཟེར་ཤོར་བ་དེ་འདྲ་ཡང་ཏོག་ཙམ་ནུས་པ་འདི་ན་ཡོང་གི་རེད། ད་འདི་ན་སླེབས་དུས་ཙམ་པ་རྡོག་རྡོག་སྐད་ཆ་ག་འདྲ་བཤད་ཀྱི་འདུག་ཝའོ། འདི་ན་བཞིན་རྣམ་པ་ཚོ་ཡང་དེ་འདྲའི་ཐོག་ལ་སྐད་ཆ་འདི་འགྲོ་སྟངས་ཤེས་མེད་ན་མིའི་དཀྱིལ་ལ་སྐྱིད་པོ་ཡོད་རུང་འདྲ། མིའི་དཀྱིལ་ལ་འགྲོ་དུས་ཙམ་པ་ལ་སྐད་ཆ་བཤད་སྟངས་སྐོར་དང་ད་ག་ཨ་ཕོ་ཧོར་སྐད་ཆ་རུ་བཤད་ན་ཡོང་མ་རེད་བ། འོ་འདི་ཞུ་ཡི་ཡིན་རྣམ་པ་ཚོ། ཨོ་ཀེ། Done. གཞས་བཏང་བ་ར་འཇིག་རྟེན་གྱི་འཁོར་བ་གཞས་བཏང་བ་ར། ད་དེ་འདྲའི་འགྲེལ་བཤད་མང་པོ་ཞིག་རྒྱག་ཡིན། ད་ད་ལྟ་འཇིག་རྟེན་གྱི་འཁོར་བ་གཞས་བཏང་བ་ར། དེ་ཚོ་དེ་ཟེར་བ་ད་ལྟ། འཇིག་རྟེན་གྱི་འཁོར་བ་ལ་གང་གི་མཚན་མོ་ལ། བདེ་བ་འདི་ཡོད་པས་ཁོང་གི་བཀའ་དྲིན་རེད། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། སེམས་སྙིང་རྗེ་གི་མ་ཎི་བཞི་དྲན་པ་ལས། སེམས་བཟང་གཅིག་གི་གླུ་ཆུང་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། སེམས་སྙིང་རྗེ་གི་མ་ཎི་བཞི་དྲན་པ་ལས། སེམས་བཟང་གཅིག་གི་གླུ་ཆུང་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། འོ་འདི། ད་དེ་ངའི་སེམས་པ་དེ་དེ་བསམ་ན་ས་དང་ནམ་ཡང་བསམ་ཟེར་དེ་ངས་གཞས་དེ་ཞིག་བཏང་བ་ག་འདྲས་མེད། ད་འཇིག་རྟེན་གྱི་ནང་ལ་ད་ཅི་དང་ནམ་ཡང་སྣ་ཚོགས་ཡོང་དགོས་པ། ད་མི་ལུས་ཅི་ལེན་ཙམ་བྱས་ལ་འཇིག་རྟེན་འདི་ལ་གང་ཡིན་ནས་ད། འདི། ད་ང་ས་མ་ཎི་བགྲངས་ཏེ་སེམས་ལ་སེམས་པ་ངན་པ་ཞིག་གིས་མ་ཎི་བགྲངས་ཏེ་ཕན་ཁེ་ཡིན་པ་རེད་བ། འདི་ལས་གླུ་ཞིག་བཏང་ནས་སེམས་སྐྱིད་པོའི་ཐོག་གླུ་ཞིག་བཏང་ནས་མི་ཕར་ཕྱོགས་དེ་དགའ་པོ་བཟོས་འདི་ཆོས་ཤིག་ཆགས་འགྲོ་གི་རེད་བ། འོ་དེ་དེ་གི་དོན་དག་རེད་བ། ད་ནི་མ་ཎི་བགྲངས་ནས་སེམས་ངན་པ་ཞིག་ཁྱེར་ན་ཆོས་ཡོད་མ་རེད། འདི་ལས་གླུ་ཞིག་ལེན་བྱས་མི་སྐྱིད་པོ་བཟོས་བཏང་ན་འདི་ཆོས་རེད་ཞེས་པ་ད་མ་ཏ་ལབ། འོ་འདིར་དོན་དག་ཨ་ལ་སོ་ད་རིང་ད་ད། ཡ་ཞོགས་པ་འདི་རེད། སྔ་དྲོ་རེད། ཚང་མ་བདེ་པོ་ཤག་རེད། ཡང་ཡོང་རྒྱུ་བསྐྱར་དུ། ད་ཡང་མི་ཁ་ཤས་ཤིག་གིས་ལོན་ལས་སོ། ངེད་ཀྱི་དགའ་བོ་ཉེ་བོ་ག་ཚོད་ཡང་ཨ་ལ་ཅིག་བསྟན་རོགས་བྱེད་ལ་སོ། ད་དེ་རིང་ངེད་ཀྱི་ཨ་ལ་ཞིག་དགོས་པ། ངེད་ཀྱི་ཀོང་པོ་གི་ཨ་ལ་ཅིག་ཞིག་དགོས། ངེད་ཀྱི་དེ་རིང་ངེད་ཅིག་བསྟན་རོགས་བྱེད་དགོས། ཨ་ལ་ཚང་མ་བདེ་པོ་ཤག་རེད། ངེད་བརྙན་ཐུང་གཟིགས་ཚང་མ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། ད་ལྟ་རེད་འདི་རུ་བ་སན་ཌེ། གཟའ་ཉི་མ། ཨོ་ཁེ། བརྙན་ཐུང་བཤད་དུས་བྱེད་གོ། ད་དེ་རེད་དེ། ང་ཚོ་ད་རེས་ངའི་གྲོ་ཞིབ་དཀར་པོ་རེད། དེ། གྲོ་ཞིབ་དཀར་པོ་དེ། ཁ་ས་དེ་ངའི་གྲོ་ཞིབ་དམར་པོ་དེ་རེད། ད་ལྟ་གྲོ་ཞིབ་དཀར་པོ་དེ་རེད། ཡ། དེ། ཨ་ལ། ད་རེས་ངའི་སྣུམ་དེ་ཉུང་བཏང་ཡིན་པ། ཨོ་དེ་གི་དེ་བླུགས་ཡས་དེ། ད་དེ་མཉམ་དུ་ལ་ཞོལ་ཇ་དེ་རེད་དེ། བན་དི་དེ་ཞིམ་མདོག་ག་འདྲ་ག་འདྲ། བན་དི་འོ་དེ་རེད། ཨོ་ཁེ། ཨ་ནི་དུ་བྱེད་ཉེ་སྟེང་དུ་བྱེད་གོ། ལགས་སོ། ཨ་ནི། ལགས་སོ་ཅིག་སྐྱོང་དགོས་ར་བ། ཨོ་ཁེ། ད་རེས་ཨ་ལ་དེ། དེ་ས་སི་ཊོང་ཞུ་ཆོག་ད། ནང་ལ་ཉང་ཨ་ལ་གི་འདི་ཟེར་དུས་རུ་བ་ནང་ལོགས་ངས་མཚམས་ལ་འདི་བླུག་གོ་ད། ཀོ་ཀོ་ནཊ་གི་པོ་ཊར་ཞིག་འདུག་བ། འོ་འདི་བླུག་ན་རུ་བ། དཔེ་བཅུད་ཆེ་རེད། འདི་བླུག་ནས་ད་རུང་ད་དེ་འདི་ག་ལ་ར་བུ་ར་བུ་ཐོན་ཆོག་རེད། ཡེ་ག་འགྲོ། ཨོ་ཁེ། ཤི་ནས་ཨ་ལོ་རྒྱོག་ཤི་ལབ་སང་ཨ་ལོ་རྒྱག་ཡོང་བ། हो गया, आला हो गया। बस आला बन गया। आज मैं आला बनाया हम लोग टिबेटन का पैनकेक सेट डोसा। ओके, जिधर फ्रेंड जो है ना, अभी अच्छी तरह देखना। ओके, आज संडे, आज मैं वो बनाया आमलेट। ओके। या, बना दिया। आला वाला बनाया। आला बन गया अभी। मेरे दोस्त लोग वो देखेगा बोले ना, थोड़ा आला एक बार बनाओ बोले ना। ओके। ཨ་ལས་བཏང་ལ་བས། དེ་རེད། ཨོ་ཁེ། ཨ་ཡེ་ད། དེ་རེད་ད་ད་རིང་ཨ་ལ། देखो भाई, आज हम आला खा रहा है, अल्लाह ने बचाया, अब आला खाएगा। ये जो है बनाया आटा से बन रहा। हाँ। आटा से बनाया, बहुत बढ़िया, जैसे लगता है कि पैनकेक। हाँ, मतलब ये पैनकेक नहीं है, ये आला है। ये हम किस स्टाइल से बनाया? अपना टिबेटन स्टाइल से बनाया। ये जो है तिब्बती का जो है ना ब्रेकफास्ट का एक आला बोलते हैं, जो ये आटा से बनाते हैं, आटा से भी बनाते हैं, मैदा से भी बनाते हैं। आज आटा से बनाया, इसलिए आप लोग देखिए। और ये सब्जी है बैंगन। बैंगन सब्जी में जगह आप लोग, ओके। बैंगन, ये सेहत के लिए बहुत बढ़िया है, आप लोग समझ लेना। सेट डोसा और बैंगन वही है। हाँ। हाँ, सुबह ब्रेकफास्ट। अभी ये मतलब जो है, अभी उसने कहा सेट डोसा, मतलब जो है सेट डोसा मोटा वाला है ये। हाँ। यही है भाई साहब, आप लोग देख लेना। इसको बोलता है कि हमारे तिब्बती के तरफ से आला, आला बोलता है, आला जो है बनाता है, ये है तिब्बती की तरफ से। जैसे इंडियन बोलते हैं सेट डोसा बोलते हैं, लेकिन ये सेट डोसा मोटा है। हिंदी में तो थोड़ा सा पतला सा, हाँ, पतला। छेद छेद होता है ना। हाँ। ये छेद छेद नहीं है, ये क्योंकि हमारा स्पेशल टिबेटन का है ये। एक्चुअली ये सेट डोसा जैसे है। हाँ, मतलब ये बनाया जाता है तिब्बती की तरफ से। Okay everybody. और ये ऐसा है कि སི་པན་ཟེར་བའི་མོར་བ། ཨ་སེ། དེ་མོ་ལ་འདི་ཡོད་རེད། སི་པན་ཡོད་རེད། ཨ་ཏོ། ལོ་ཤེ་རོ། ཨོ་ཁེ། बहुत འདི་ད་ད། དེ་རིང་བྷི་རེག་ཕ་སི་ཨ་ལ་ད། ཨ་སྤུན་ཀྱག་ནི་ཨ་ལ་རྗེས་ས། ཨ་ལི་ལ་ཨ་ལ་ཞིམ་པོ་ཞིག་འདུག་ཨ་ཏོ། ས་ཅི་འདི་དུ་ལུ་མ་རེད། འོ་དེ་ད་ཞོགས་ཀས་ས་ཅི། ཞོགས་ཀས་འདི་ཧེ་བི་ཟ་ན་ཉིན་གུང་ཞིག་ལ་ཟ་མ་བ་ཡ་ར་ཞོག་རེད། དམ་པ་ར་ཞོག་མེན་འདི་ཅི་དང་སུ་པོ་བན་ཟ་འདི་ཞོགས་ཀས་འདི་ཡག་ཟ་བ་མེད་ས། འོ་འདི་ག་ཡ་ཟ་ཉིན་གུང་ཁ་དུས་ལ་ཅི་ཡ་མ་འགྲོ་འདི་ར་ཞོགས་ཀས་ཡ་མ་འགྲོ་ཅིག་ཆེད་དུ་འོ་འདི་ཆེད་དུ་ཁོ་རང་ལས་ནང་ལོགས་ལ་ཁོ་རང་ནས། པུར་ཅི་ཚང་མ་ལ་འདི་འགྲོ་འདུག་ར་ཁོ་རང་། ཞོགས་ཀས་ཁ་ལག་ཟ་རྒྱུ་དེ། ཁོ་རང་བཅུད་དུ་ག་བ་ག་བ་ཏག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 ་འགྲོ་ཤེས་རོགས། འོང་དུས། དགོང་དག་ཞིག་ལ་ཟ་རྒྱུ་མི་འདུག་ཨ་ཉལ་རྒྱག་རོགས། ཨ་སན་ཌེ། ཡ་ཡ། आज संडे में है बैंगन एंड लोटस से डोसा। པན་ཀེག་གཅིག་པོ་འདུག་अगर स्वीट बना दिया तो पैनकेक हो गया। अगर ये सॉल्ट किया तो ये हो गया, सेट डोसा हो गया। छोटा सा घर है, बस खान से ब्रेकफास्ट से इत्मीनान से खाओ, आराम से, वही सबसे बेहतर है। ज़्यादा होने ज़रूरत नहीं है, बस छोटा सा घर और छोटा सा खाना, यही बेस्ट है। ज़िंदगी में यही चाहिए, और क्या चाहिए? और अपना घर वाले के साथ से मिलके रहो, मिलके खाना खाओ, मिलके ब्रेकफास्ट खाओ, इससे बेहतर क्या है? दुनिया सोचेगा, "ओ, वो भाई दोनों बहुत अच्छे सत्कार से बैठा है।" संस्कार तो मालूम है ना आप लोगों को? हाँ। अब आज का ब्लॉग घर में। 下次还没厕所。 हाँ, उधर से ना। 厕所就是那块，都是那个。 གང་འདི་གི། འདི་ཚོ་ཡ། ཚོ་དེ་ཧ་ས་ཡི་དུ་ཡོད་དེ་དེ་ཡོང་བ་རེད་བ། དེ་ཚོ་དེ། ཡ་ད་དེ། ད་དཔེ་གཙང་མ། ད་འདིར་ག་འདྲའི་གཙང་མ་ཡག་པོ་སླེབས་འདུག་ད་འདིར་ད་དེ་རིང་ང་ཚོ་དེ་ཁ་རེ་75གི་ད་ཞོགས་ཇ་ཟེར་འདི་རེད། ད་རྣམ་པ་ཚོ་དེ་རིང་དུ་ལུ་མ་ད་ཨ་ནི་ང་ཚོ་དེ་ཨ་ལ་བཟོས་ཡོད་རེད། ཨ་ལ། ད་རྒྱ་གར་མ་སོང་ན་ང་ཚོ་ག་རེ मोटा सेव डोसा एंड बैगन फ्राई, ये आज का ब्रेकफास्ट है। འོ་འདི་རེད། ད་ཕྱི་ནང་ག་རེ་ཡིན་ནའི་མེད་ནའི། ད་སོ་སོ་ག་རེ་ཡིན་ནའི་མེད་ནའི་མི་མང་ཚོ་ག་རེ་ཡིན་ནའི་བསམ་བློ་བཏང་མིན་ན་སྤུན་ཀྱག་ཟེར་ནའི་ཕྱི་ནང་འཆམ་མཐུན་བྱེད་དགོས་ལ་གལ་ཆེན་པོ་ཞེ་དྲག་རེད་ད། ད་མཐའ་མ་དེ་ལ་གང་ཟེར་ན་ད་ཁྲིམས་ཀྱི་སྲོལ་གྱི་འདི་རེད་བ་ད། གཞན་དག་ཐག་རིང་པོ་ཐག་རིང་པོ་རེད་བ། ཁོ་ར་འབྲེལ་བ་ཡོད་དང་མེད་དེ་སོ་སོ་ཚོར་བ། འོ་ཁྲིམས་ལ་ཡོད་དུས་ཡོད་མེད་དེ་འཆམ་པོ་བྱེད་དགོས་ལ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ད། རྣམ་པ་ཚོ་ཁྱེད་རང་ཚོ་མེད་ན་ད་རེད་ད། གཅིག་གཅིག་མི་ལོ་ཟླ་རིང་མེད་པ་བྱས་ག་རེ་ཡིན་ནའི་མེད་ནའི་ཧ་རི་བོ་རི་བྱས། འོ་འདི་ཡག་ཤོས། འོ་ལགས་སོ་འདི་ཞུ་ཡ་ད། Okay, everybody. ད་རུ་བ་ད་ད་རེད། ད་རེད་བརྙན་ཐུང་དེ། ད་རེད་བརྙན་ཐུང་འདུག་བཟོས་རྣམ་པ་ཚོ་ཚང་མས་ཀྱི་གང་ཡིན་ནའི་ཤུགས་རྒྱག་རོགས་བྱེད། འདི་ལས་ང་ཚོ་འདི་ཡ་འདུག་སེམས་ཐག་ཐག་རེད་པ། རྒྱབ་སྐྱོར་གནང་བཞག་པ་དེ་ངས་མི་རྒྱབ་པ་དང་ངས་ག་རྒྱབ་སྐྱོར་གནང་བཞག་པ་དེ་ང་ཚོ་ཆེ་ན་ཞུ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རུང་ཡིན་ནའི་གང་མང་མང་བྱས་ཨ་ནི་ཨིན་སི་ཊ་གྷ་རམ་དང་ཨ་རེ་སྤྱི་བཏང་གི་དེ་ང་ཚོ་གི་ཡུ་ཊུབ་དེ་ནང་ལ་ཡ་ཁྱེད་རང་ཚོ་མང་པོ་ཞིག་ཨ་ནི་བྱེད་རོགས་བྱེད་ཞུ་ཡ་ཤེར་བྱེད་རོགས་བྱེད་ད་ཡིན། ཡུ་ཊུབ་དེ་ཧ་གོ་ར་ཁྱེད་རང་ཚོ་ཊི་བེ་ཊན་རའི་ཊར་གཅིག་བྱས་ཨ་ནི་གཅིག་ཡང་རྡོབ་རྡོབ་དཀར་པོ། འོ་ད་གལ་སྲིད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་བསྟན་འཛིན་རྡོ་རྗེ་བསྟན་འཛིན་བསྟན་རྡོར་བྱས་བསྟན་རྡོར་61631། ཁྱོད་ཨིན་སི་ཊ་གྷ་རམ་ག་འཕྲོད་རེད། ངའི་ཨིན་སི་ཊ་གྷ་རམ་ལ་དེ་རེད། ངའི་དེ་ལས་སླ་པོ་རེད་ཡ། ཀུན་གླེང་རའི་ཊར། ཨིན་སི་ཊ་གྷ་རམ། ཀུན་གླེང་ཀུན་གླེང་རའི་ཊར། ངའི་ཀུན་གླེང་རའི་ཊར་བཞག་བཞག་རོ། འོ་དེ། ཨོ་ཁེ། ད་དེ་རིང་བརྙན་ཐུང་དེ་ཨེན་ད་ར་བྱེད་ཀྱི་རེད། ཨ་ན་ང་ཚོ་ལྕགས་པོ་བྱེད། And next vlog. ཨོ་ཁེ། ད་དེ་རིང་བྷི་རེག་ཕ་སི་ཊི་ད་རེད། སེམས་ཏོག་ས། ཨོ་ཁེ། བེ་གན་འོ་དེ་བཟོས་བཞག་རེད། ཨ་མཇལ། Next vlog. ང་ར་བོད་རྒྱལ་ལོ། བོད་རྒྱལ་ལོ། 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 जय हिंद। जय भारत। जय भारत। जय जगत। जय जगत। དེ་རེད། ཨོ་ཁེ། ཨེན་ད་ལས་ཚང་མ་ལྕགས་པོ་བྱེད། ཨ་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ལགས་སོ། ཡ་ཞོགས་པ་འདི་རེད། སྔ་དྲོ་ལས་ཚང་མ་བདེ་པོ་ཤག་རེད། ཡང་ཡོང་རྒྱུ་བསྐྱར་དུ། ད་ཡང་མི་ཁ་ཤས་ཤིག་གིས་ལོན་ལས་སོ་ངེད་ཀྱི་དགའ་བོ་ཉེ་བོ་ག་ཚོད་ཡང་ཨ་ལ་ཅིག་བསྟན་རོགས་ཅིག་ལ་སོ། ད་དེ་རིང་ངེད་ཀྱི་ཨ་ལ་ཞིག་དགོས་པ་ངེད་ཀྱི། ཀོང་པོ་གི་ཨ་ལ་ཅིག་ཟེར་དགོས་ངེད་ཀྱི་ད་རིང་ངེད་ཅིག་བསྟན་རོགས་ཞིག་བ་ཨེ་ལ་ཚང་མ་བདེ་པོ་ཤག་རེད། ངེད་ཉེ་དུ་སྲིང་ཚང་མ་ལ་འགྲོ་ཞིག་ལས་བཀའ་དྲིན་ཆེ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། ད་ལྟ་རེད་འདི་རུ་བ་སན་ཌེ། གཟའ་ཉི་མ། ཨོ་ཁེ། ཨ་ཉེ་དུ་ཞེས་དུ་བྱེད་གོ། ད་དེ་རེད་དེ། ང་ཚོ་ད་རེས་ངའི་གྲོ་ཞིབ་དཀར་པོ་རེད། དེ། གྲོ་ཞིབ་དཀར་པོ་དེ། ཁ་ས་དེ་ངའི་གྲོ་ཞིབ་དམར་པོ་དེ་རེད། ད་གྲོ་ཞིབ་དཀར་པོ་དེ་རེད། ཡིན་ཡ། དེ། ཨ་ལ། ད་རེས་ངའི་སྣུམ་དེ་ཉུང་བཏང་ཡིན་པ། ཨོ་དེ་གི་དེ་བླུགས་ཡས་དེ། ད་འདི་མཉམ་དུ་ལ་ཞོལ་ཇ་དེ་རེད་དེ། བན་དི་དེ་ཞིམ་མདོག་ག་ལེ་ཐོག་བན་དི་འོ་དེ་རེད། ཨོ་ཁེ། ཨ་ནི་དུ་བྱེད་ཉེ་སྟེང་དུ་བྱེད་གོ། ལགས་སོ། ཨ་ནི། ལགས་སོ་ཅིག་སྐྱོང་དགོས་ར་བ། ཨོ་ཁེ། ད་རེས་ཨ་ལ་དེ། དེ་ས་སི་ཊོང་ཞུ་ཆོར་ད། ནང་ལ་ཡང་ཨ་ལ་གི་འདི་ཟེར་དུས་རུ་བ་ནང་ལོགས་ངས་མཚམས་ལ་ཏི་ལུ་སྐོར་ད་ཀོ་ཀོ་ནཊ་གི་པོ་ཊར་ཞིག་འདུག་བ། ཨོ་ཏི་ལུ་ན་རུ་བ། དཔེ་བཅུད་ཆེ་རེད། དེ་ནང་ནས་ད་རུང་ད་དེ་དེ་ག་ལ་ར་བུ་རུ་བུ་ཐོན་ཆོག་རེད། ཡེ་ག་འགྲོ། ཨོ་ཁེ། ཨ་ཤི་ནས་ཨ་ལོ་རྒྱོག་ཤི་ལབ་ས་ཨ་ལོ་རྒྱག་ཡོད་མ། हाँ, हो गया, आला हो गया। बस, आला बन गया। आज मैं आला बनाया हम लोग टिबेटन का pancake set dosa. Okay, जितना फ्रेंड जो है ना, अभी अच्छी तरह देखना। ओके, आज संडे। आज मैं वो बनाया आमलेट। ओके। क्या बना दिया? अल्लाह, अल्लाह बना दिया। अल्लाह बन गया अभी। मेरे दोस्त लोग और देखेगा बोले ना, थोड़ा अल्लाह एक बार बनाओ बोले ना। ओके। ཨ་ལས་བཏང་ལ་བས། དེ་རེད། ཨོ་ཁེ། ཨ་ཡེ་ད། དེ་རེད་ད་ད་རིང་ཨ་ལ། देखो भाई, आज हम अल्लाह खा रहा है, अल्लाह का, अल्लाह ने बचाया, अब अल्लाह खाएगा। ये जो है बनाया आटा से बन रहा। हाँ। आटा से बनाया, बहुत बढ़िया, जैसे लगता है कि पैनकेक। हाँ, मतलब ये पैनकेक नहीं है, ये अल्लाह है। ये हम किस स्टाइल से बनाया? अपना टिबेटन स्टाइल से बनाया। ये जो है तिब्बती का जो है ना ब्रेकफास्ट का एक अल्लाह बोलते हैं, जो ये आटे से बनाते हैं, आटा से भी बनाते हैं, मैदा से भी बनाते हैं। आज आटा से बनाया, इसलिए आप लोग देखिए। और ये सब्जी है बैंगन। बैंगन सब्जी में देखो आप लोग, ओके। बैंगन, ये सेहत के लिए बहुत बढ़िया है, आप लोग समझ लेना। सेहत डोसा और बैंगन वही है। हाँ। हाँ, सुबह ब्रेकफास्ट। अभी ये मतलब जो है, अभी उसने कहा सेहत डोसा, मतलब जो है सेहत डोसा मोटा वाला है ये। हाँ। यही है भाई साहब, आप लोग देख लेना। इसको बोलता है कि हमारे तिब्बती के तरफ से अल्लाह, अल्लाह बोलता है, अल्लाह जो है बनाता है, ये है तिब्बती की तरफ से। जैसे इंडियन बोलते हैं सेहत डोसा बोलते हैं, लेकिन ये सेहत डोसा मोटा है। हिंदी में तो थोड़ा सा पतला सा, हाँ, पतला है। छेद छेद होता है ना। हाँ। ये छेद छेद नहीं है, ये क्योंकि हमारा स्पेशल टिबेटन का है ये। एक्चुअली ये सेहत डोसा जैसे है, हाँ, मतलब ये बनाया जाता है तिब्बती की तरफ से। ओके एवरीबॉडी, और ये ऐसा है कि དེར་སི་པན་ཟོས་ཡོད་མ་རེད་པ། སི་དེ་མ་ལ་འདི་ཡོད་རེད། སི་པན་ཡོད་རེད། ཨ་ཏོ། ལོ་ཤེ་རོ། ཨོ་ཁེ། बहुत འདི་ད་ད། དེ་རིང་བྷི་རེག་ཕ་སི་ཨ་ལ་ད། ཨ་སྤུན་ཀྱག་ཨ་ལ་ཇི་ས། ཨ་ལི་ལ་ཨ་ལ་ཞིམ་པོ་ཞིག་འདུག་ཨ་ཏོ། ས་ཅི་འདི་དུ་ལུ་མ་རེད། འོ་འདི་ད་ཞོགས་ཀས་ས་ཅི། ཞོགས་ཀས་འདི་ཧེ་བི་ས་ད་ཉིན་གུང་ཞིག་ལ་ཟ་མ་བ་ཡ་ར་ཞོགས་རེད། ཏག་ཏག་རོ་ཞོགས། མེན་འདི་ཅི་ཏང་གཟུགས་པོ་ཕན་ས་འདི་ཞོགས་ཀས་འདི་ཡག་ཟ་བོ་མེད་ས། འོ་འདི་ག་རེ་ཟ་ཉིན་གུང་ཁ་དུས་ལ་ཅི་ཡ་མ་འགྲོ་འདི་གི་ར་ཞོགས་ཀས་ཡ་མ་འགྲོ་ཅིག་བྱེད་དུས་ར་འདི་བྱེད་དུ་ཁོ་ར་ལས་ནང་ལོགས་ལ་ཁོ་ར་ནས། པུར་ཅི་ཚང་མ་ལ་འདི་འགྲོ་འདུག་ར་ཁོ་ར། ཞོགས་ཀས་ཁ་ལག་ཟ་རྒྱུ་དེ་ཁོ་ར་བཅུད་དུ་ག་བ་ག་བ་ཏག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 ་འགྲོ་ཤེས་རོགས། འོང་དུས། དགོང་དག་ཞིག་ལ་ཟ་རྒྱུ་མི་འདུག་ཨ་ཉལ་རྒྱག་རོགས། ཨ་སན་ཌེ། ཡ་ཡ། आज संडे में है बैंगन एंड लोटस से डोसा। པན་ཀེག་གཅིག་པོ་འདུག་अगर स्वीट बना दिया तो पैनकेक हो गया, अगर ये सॉल्ट किया तो ये हो गया, सेट डोसा हो गया। छोटा सा घर है, बस खान से ब्रेकफास्ट से इत्मीनान से खाओ, आराम से, वही सबसे बेहतर है। ज़्यादा होने ज़रूरत नहीं है, बस छोटा सा घर और छोटा सा खाना, यही बेस्ट है। जिंदगी में यही चाहिए, और क्या चाहिए? और अपना घर वाले साथ से मिलके रहो, मिलके खाना खाओ, मिलके ब्रेकफास्ट खाओ, इससे बेहतर क्या है? दुनिया सोचेगा, "ओ, वो भाई दोनों बहुत अच्छा संस्कार से बैठा है।" हाँ, वही है। संस्कार तो मालूम है ना आप लोगों को? और अब आज का ब्लॉग घर में। ཤ་ཟ་ཧ་ནི་ཚུ་སོ། हाँ, उधर से ना। ཚུ་སོ་འདི་ནུ་ཁ་དོ་ཤི་ན་དང་། གང་འདི་གི། འདི་ཚུ་ཡ། ཚུ་འདི་ཁ་ས་ཡི་དུ་ཡོད་འདི་ཡི་མ་ར། འདི་ཚུ་འདི། ཡ་ད་དེ་ད་དཔེ་གཙང་མ། ད་འདིར་ག་འདྲའི་གཙང་མ་ཡག་པོ་སླེབས་འདུག་ད་འདིར་ད་དེ་རིང་ང་ཚོ་དེ་ཁ་ནས་75གི་ད་ཞོགས་ཇ་ཟེར་འདིར་ད་རྣམ་པ་ཚོ་དེ་རིང་དུ་ལུ་མ་ད་ཨ་ནི་ང་ཚོ་དེ་ཨ་ལ་བཟོས་ཡོད་རེད། ཨ་ལ། ད་རྒྱ་གར་མ་སོང་ན་ང་ཚོ་ག་རེ་ मोटा सेव डोसा एंड ये बैगन फ्राई, ये आज का ब्रेकफास्ट है। འོ་འདི་རེད། དེ་སྤྱིར་བཏང་ག་རེ་ཡིན་ནའི་མིན་ནའི། ད་ལྟ་སོ་སོ་ག་རེ་ཡིན་ནའི་མིན་ནའི་མི་མང་ཚོ་ག་རེ་ཡིན་ནའི་བསམ་བློ་བཏང་མིན་ན་སྤུན་ཀྱག་ཟེར་མཁན་དེ་སྤྱིར་བཏང་འཆམ་མཐུན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། ད་མཐའ་མ་དེ་ལ་གང་ཡིན་ཟེར་ན་ད་ཁྲིམས་བཟོས་ནས་འདི་རེད་བ་ད། གཞན་དག་ཐག་རིང་པོ་ཐག་རིང་པོ་རེད་བ། ཁོ་ར་འབྲེལ་བ་ཡོད་དང་མེད་དེ་སོ་སོ་རེད་བ། འོ་ཁྲིམས་ལ་ཡོད་དུས་ཡོད་མཁན་དེ་འཆམ་མཐུན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ད། རྣམ་པ་ཚོ་ཁྱེད་རང་ཚོ་མེད་དེ་ད་རེད་ད། གཅིག་གཅིག་མི་ལོ་ཟླ་རིང་མེད་པ་བྱས་ག་རེ་ཡིན་ནའི་མིན་ནའི་ཧ་རི་བ་རི་བྱས། འོ་འདི་ཡག་ཤོས། འོ་ལགས་སོ་འདི་ཞུ་ཡ་ད། ཨོ་ཁེ་བྷ་ར་བྷ་ར། ལགས་རོ་ད་རེད། ད་རེད་བརྙན་ཐུང་དེ། ད་རེད་བརྙན་ཐུང་འདུག་སེ་རྣམ་པ་ཚོ་ཚང་མས་ཀྱི་གང་ཡིན་ནའི་ཤུགས་རྒྱག་རོགས་བྱེད། འདི་ལས་ང་ཚོ་འདི་ཡ་འདུག་སེ་ད་ལྟ་རྒྱབ་སྐྱོར་གནང་བཞག་པ་དེ་ངས་སྤུན་ཀྱག་པ་དང་གཉིས་ཀ་རྒྱབ་སྐྱོར་གནང་བཞག་པ་དེ་ད་ང་ཚོ་ཆེ་ན་ཞུ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རུང་ཡིན་ནའི་གང་མང་མང་བྱས་ཨ་ནི་ཨིན་སི་ཊ་གྷ་རམ་དང་ཨ་རེ་སྤྱི་བཏང་གི་དེ་ང་ཚོ་གི་ཡུ་ཊུབ་དེ་ནང་ལ་ཁྱེད་རང་ཚོ་མང་པོ་ཞིག་ཨ་ནི་བྱེད་རོགས་བྱེད་ཞུ་ཡ་ཤེར་བྱེད་རོགས་བྱེད་ད་ཡིན། ཡུ་ཊུབ་དེ་ཧ་གོ་ར་ཁྱེད་རང་ཚོ་ཊི་བེ་ཊན་རའི་ཊར་གཅིག་བྱས་ཨ་ནི་གཅིག་ཡང་རྡོབ་རྡོབ་དཀར་པོ། འོ་ད་གལ་སྲིད་ཨིན་སི་ཊ་གྷ་རམ་ནང་ལ་བསྟན་འཛིན་རྡོ་རྗེ་བསྟན་འཛིན་བསྟན་རྡོར་ཆེ་བསྟན་རྡོར་61631། ཁྱོད་ཨིན་སི་ཊ་གྷ་རམ་ག་འཕྲོད་རེད། ངའི་ཨིན་སི་ཊ་གྷ་རམ་ལ་དེ་རེད། ངའི་དེ་ལས་སླ་པོ་རེད་ཡ། ཀུན་གླིང་རའི་ཊར། ཨིན་སི་ཊ་གྷ་རམ། ཀུན་གླིང་རའི་ཊར། ངའི་ཀུན་གླིང་རའི་ཊར་བཞག་བཞག་ཡོད་ར། འོ་དེ། ཨོ་ཁེ། ད་དེ་རིང་བརྙན་ཐུང་དེ་ཨེན་ད་བར་བཞག་གི་རེད། ཨ་ན་ང་ཚོ་ལྕགས་པོ་བྱེད། ཨ་ནེག་སི་ཊི་བི་ལོག་ཨོ་ཁེ། དེ་རིང་བྷི་རེག་ཕ་སི་ཊི་ད་རེད། སེབ་ཌོ་ས། ཨོ་ཁེ། བེ་གན་ཨོ་དེ་བཟོས་བཞག་རེད། ཨ་མཇལ། ནེག་སི་ཊི་བི་ལོག་ཡ་རེད། བོད་རྒྱལ་ལོ། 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 ཇའི་ཧིན། ཇའི་བྷ་རཏ། ཇའི་བྷ་རཏ། ཇའི་ཇ་གཏ། ཇའི་ཇ་གཏ། དེ་རེད། ཨོ་ཁེ། ཨེན་བཀྲ་ཤིས་བདེ་ལེགས། ཚང་མ་ལྕགས་པོ་བྱེད། ཨེན་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ལགས་སོ། སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་དང་བླངས་དམག་མི་ཚོ་དང་ཨ་ནི་མ་ཟད་ཨ་ནི་འདི་བ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་ང་ཚོ་རྒྱ་གར་ས་གནས་ས་ཐོག་ལ་བཞུགས་མཁན་བོད་མི་རྣམ་པ་ཚང་མ་ལ་ཡ་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་ཚང་མ་ལ་ཡ་ཞོགས་པ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚོ་ལ་ཡ་ཨ་ནི་དུས་གསུམ་བདེ་ལེགས། འོ་འདུག་སེ་རྣམ་པ་ཡིན། ད་ད་ལྟ་ག་རེ་ངས་རྣམ་པ་ཚོ་ལ་ད་ལྟ་འདི་ཐོན་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ད་ངས་འདི་ནས་ལས་ང་ཚོའི་ཞོགས་པ་ཞོགས་ཇ་ག་རེ་ཟ་གི་ཡོད་མེད་འདི་ངས་ཅིག་འདི་ན་བཅུག་བཞག་ཡོད། ད་ལྟ་ལྟད་མོ་ན་ཡོད། ཨ་ནི་ངས་ཁྱེད་རང་ཚོ་ད་ལྟ་ག་ལེ་ཅིག་ངས་ལྟོས། ཨ་ནི་ཁྱེད་རང་ཚོ་གི་ཝ་ཊི་སེབ་དང་ཨ་ནི་འདི་ཡུ་ཊུབ་དང་ཨ་ནི་ཨིན་སི་ཊ་གྷ་རམ་འདི་འདྲ་ན་བླུག་ཡས་ཡིན། ཨ་ནི་ང་རང་གི་ཨའི་ཌི་མ་སོང་ན། བསྟན་འཛིན་རྡོ་རྗེ། མིང་འདི་ངའི་ད་ཨོ་རི་ཇི་ནལ་ནེམ་འདི་བསྟན་འཛིན་རྡོ་རྗེ་རེད་བ། ད་ནིག་ནེམ་འདི་རྡོབ་རྡོབ་དཀར་པོ་ཟེར་ནས་འཛམ་བུ་གླིང་ལ་རྡོབ་རྡོབ་དཀར་པོ་འདི་དར་དེ་རུ་མང་ཆེ་མིང་འདི་ཞེ་དྲག་ཧ་གོ་མ་རེད། འོ་དེ་དུས་ད་ངས་གོང་དུ་ཞུས་ལ་རྡོབ་རྡོབ་དཀར་པོ་གི་ཅིག་ད་རེས་ཆུང་ཆུང་ཞིག་རྣམ་པ་ཚོ་ལ་ཡ་གཞས་དང་མ་སོང་ན། ཨ་ནི་འདི་བྱས་ཨ་ནི་ནང་དོན་གྱི་ཞོགས་ཀའི་ཨ་ནི་ཞོགས་ཇ་ག་འདྲ་ཡོད་མེད་འདི་ཅིག་གི་རྣམ་པ་ཚོ་ལ་སྟོན་ན་བསམ་དྲན་བྱུང་། དེ་རིང་ང་ཅིག་རྣམ་པ་ཚོ་ཚ་ལ་ཡ་དོན་སྙིང་ཞིག་ཐོན་སོང་བ་འདི་གི་ཨ་ནི་འདུག་ཅི། ད་འདི་འདི་ངས་ད་ལྟ་ངས་དང་པོ་དེ་ག་རེ་ཡིན་ཟེར་ན་ངེད་ཀྱི་ང་ཚོ་དམག་ཁང་དང་བླངས་དམག་མི་འོ་འདི་གི་ཐོག་ལ་ངས་རྣམ་པ་ཚོ་ལ་ཡ་ཅིག་ཕ་གི་ང་ཚོ་གི་ད་བེན་ཌ་ཝ་ལ་ཡོད་ར། བེན་ཌ་ཝ་ལ་ད་སྔར་རྒྱུན་དུ་ངས་ང་རང་ཚོ་དམག་སྒར་ལ་འོ་འདི་ད་འདི་ཡིན་དུས་ཙམ་པ་ལ་ང་ཚོ་ཤུགས་ཆེ་གི་ཨ་ནི་ཕན་ཚུན་དུ་ངས་བེན་ཌ་ཝ་ལ་ལ་ཡ་ནི་ལས་ཀ་བྱས་ཡོད་མ་རེད་ཤེས་གོ་ད་སྐྱིད་པོ་རེད་ཤེས་གོ་ར་བ། ཨ་ནི་ཁོ་རང་ཚོ་གི་ཅིག་བཟོས་རེད་ཤེས་ད། མི་མང་གི་འདུག་ཟེར་ན་ང་ཚོ་ལ་ཨ་ནི་ལས་ཀ་ཡོད་མ་རེད། ང་ཚོ་སྐྱིད་པོ་རེད་ཤེས་གོ་རེད། ད་ང་ཚོ་སྐྱིད་པོ་ཡོད་མེད་དེ་ད་མི་མང་ལ་ཅིག་སྟོན་ན་མ་གཏོགས་ཡང་མི་མང་གིས་ང་ཚོ་དཔེ་སྐྱིད་པོ་ཞུ་མེད་རེད་བསམ་དྲན་གྱི་ཡོད་ས་རེད། དེ་ཡིན་དུས་ང་ཚོ་དཀའ་ལས་ག་རེ་སྐྱོན་ཡོད་མེད་འདི་ཅིག་མི་མང་ལ་སྟོན་གྱི་ལས་ནས་ཁོང་ཚོ་གི་བེན་ཌ་ཝ་ལ་ཅིག་གི་རེད་གཞས་བཙོང་པ་རེད། ཨ་ནི་རྣམ་པ་ཚོ་འདི་གཞས་འདི་ངས་བཏང་ཡ་ཡིན། ཉན་རོགས་གནང་ཞུ་ཡ་ཡིན་ད། सब लोग कहते हैं बैंड वाले काम कुछ भी नहीं करता, पर सुबह से लेकर शाम तक भूख हमको लगाना पड़ता है। MH में जाकर देखो, TV भी शहजादा बैंड वाले। MH में जाकर देखो, TV भी शहजादा बैंड वाले। फिर भी कहते हैं कुछ नहीं करता है, सब लोग कहते हैं बैंड वाले काम कुछ भी नहीं करता, पर सुबह से लेकर शाम तक फूक हमको लगाना पड़ता है। लंगर हो या ड्यूटी, पार्टी हो या परेड, सब लोग कुछ करना पड़ता है। सब लोग कहते हैं बैंड वाले काम कुछ भी नहीं करता है, पर सुबह से लेकर शाम तक फूक हमको लगाना पड़ता है। MH में जाकर देखो, TV भी शहजादा बैंड वाले। MH में जाकर देखो, TV भी शहजादा बैंड वाले। फिर भी कहते हैं कुछ नहीं करता है, सब लोग कहते हैं बैंड वाले काम कुछ भी नहीं करता है, पर सुबह से लेकर शाम तक फूक हमको लगाना पड़ता है। लंगर हो या ड्यूटी या पार्टी हो या वर्किंग, सब लोग कुछ करना पड़ता है। सब लोग कहते हैं बैंड वाले काम कुछ भी नहीं करता है, पर सुबह से लेकर शाम तक फूक हमको लगाना पड़ता है। ཨོ་ད་ག་རེད། ད་འདི་གང་ཡིན་ཟེར་ན། ཕུག་འདི་ག་རེ་ཟེར་ན་ད་དུང་བཏང་དགོས་རེད་བ། དུང་ཞོགས་ཀས་ཅིག་བཏང་དགོས་རེད། ཉིན་གུང་བཏང་དགོས་རེད། དགོང་དག་ཅིག་བཏང་དགོས་རེད། ཨོ་པ་རེད་དགོང་དག་ཅིག་དེ་ཉིན་གུང་ཅིག་བྱས། ཨ་ནི་དགོང་དག་ཚར་དུས་ཡང་ཅིག་བཏང་དགོས་རེད། ཞོགས་ཀས་སྔ་དྲོ་དུས་སུ་པ་རེད་ཚུགས་དུས་ཅིག་བཏང་གི་རེད། ཨོ་དེ་ད་དུང་གསུམ་བཏང་དགོས་རེད། ཨ་ནི་ཁོ་རང་ཚོ་པར་ཊི་ག་པར་ཕྱིན་པ་ནས་ཨོབ་སར་མེ་སི་ད་དུ་བར་གཞས་བཏང་ག་དེ་ནས་སྐད་བཏང་ན་ཚང་མ་འགྲོ་འགྲོ་ནས་བེན་ཌི་བརྡུང་། ཨ་ནི་གླིང་བུ་བཏང་། ཨ་ནི་བ་ཇ་བཏང་ཆུ་བོ་ར་དེ་ཚོ་པུ་ར་ལས་ཀ་རེད་བ། ཨོ་དེ་འདྲའི་ཐོག་ལ་ཁོང་ཚོ་གི་དེ་དབུགས་ཁོ་རང་གི་ལས་ཀ་རེད་བ། དེ་གཞས་བཏང་བཞིན་པ་དབུགས་ཐག་ཤོར་དུས་དེ་ལ་ཊི་བི་ནད་པ་དེ་འདྲ་ཆགས་ཀྱི་ཉེན་ཁ་ཆེན་པོ་རེད་བ། ཨ་ནི་ཊི་བི་དེ་ན་དུས་ཙམ་པ་ལ་སྨན་ཁང་ལ་ཕེབས་དང་ཟེར། ད་MS ཟེར་ན་ང་ཚོའི་སྨན་ཁང་ཞིག་མ་ང་སྨན་ཁང་ཞིག་ཨོ་དེ་ལ་ཕེབས་དང་དེ་ལ་ལྟ་དང་ཟེར། ད་རྣམ་པ་ཚོ་གཟིགས་དང་ཟེར། ཨ་ནི་ཊི་བི་ནད་པ་སུ་རེད། ད་བེན་བ་ལ་མི་རེད། ཨོ་འདི་གི་ང་ཚོ་འདི་ག་སྐད་ནི་ལས་ཀ་དེ་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཕུ་ཟེར་ཕུ་རྒྱག་ཡ་དེ་ལས་སླ་པོ་མ་རེད། འདི་བྱས་ན་ང་ཚོ་འདི་འདྲ་བྱེད་དགོས་རེད། བྱས་ནས་ད་དུང་རྣམ་པ་ཚོ་གིས་ནི་བས་སྐྱིད་པོ་རེད་བསམ་གྱི་ཡོད་རེད། ང་ཚོ་སྐྱིད་པོ་ཡོད་མེད་དེ་རྣམ་པ་ཚོ་ངས་འདི་སྟོན་ཡིན་ཟེར། ད་ནི་ཁོ་ཚོ་གཞས་བཏང་རེད། ཨོ་འདིར་ད་རྣམ་པ་ཚོ་རྡོབ་རྡོབ་ཁར་ཕུ། ཡ། Five Guys, Alpha Company. ཨོ་འདིར་ད། Okay, everybody. Good morning. རྣམ་པ་ཚོ་ཚང་མ་སབ་སི་ཀ་རའིབ་དེ་མ་བྱས་པའི་གནང་རོགས་གནང་ཞུ། ཨ་ནི་སབ་སི་ཀ་རའིབ་ཅིག་བྱས། ཨ་ནི་འདི་སྒང་ལ་ཡ་ལའིཀ་སྤྲད་དེ་ཐུགས་རྗེ་ཆེ་མ་བྱས་པ་བྱས་ན་ནི་ཚང་མས་བརྙན་ཐུང་འདི་མགོ་ནས་རྐུབ་བར་དུ་ཡག་པོ་ཞིག་གཟིགས་རོགས་གནང་། ཨ་འདུག་ཕྱེད་ཀ་གཟིགས་ཕྱེད་ཀ་ཨེ་འདྲ་བྱས་མ་ཤེས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཡག་པོ་གཟིགས་དང་། ཨ་ནི་ཆོབ་དང་གཞས་དང་ཨ་ནི་སྤྱིར་བཏང་གི་ཁྱེད་རང་ཚོ་ཡང་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་སྐོར་ལ་འགྲོ་སྟངས་བྱེད་པ་དེ་འདྲའི་ཐོག་ལ་ཡང་ཅིག་བརྗོད་ཡ་བྱོས་དང་། སོ་སོ་ནམ་རྒྱུན་བཤད་མ་ཤེས་ན་ནི་སྐད་ཆ་འདི་འདྲ་བཤད་དགོས་དང་འདི་འདྲ་བཤད་དགོས་དང་མི་ལ་འགྲོ་སྟངས་འདི་འདྲ་རེད་འདུག་ཨ་ཟེར་བྱོས་པ་དེ་འདྲའི་ཡང་ཏོག་ཙམ་ནུས་པ་འདི་ན་ཡོང་གི་རེད། ད་འདི་ན་སླེབས་དུས་ཙམ་པ་རྡོབ་རྡོབ་སྐད་ཆ་ག་འདྲ་བཤད་ཀྱི་འདུག་ཝའོ། འདི་ན་བཞིན་རྣམ་པ་ཚོ་ཡང་དེ་འདྲའི་ཐོག་ལ་སྐད་ཆ་འདི་འགྲོ་སྟངས་ཤེས་མེད་ན་མིའི་སྐད་ལ་སྐྱིད་པོ་ཡོད་རུང་འདྲ། མིའི་སྐད་ལ་འགྲོ་དུས་ཙམ་པ་ལ་སྐད་ཆ་བཤད་སྟངས་སྐོར་དང་ད་ག་ཨ་ཕོ་ཧོར་སྐད་ཆ་རུ་བཤད་ན་ཡོང་མ་རེད་བ། འོ་འདི་ཞུ་ཡི་ཡིན་ནོ། Okay. Done. གཞས་བཏང་ར་འཇིག་རྟེན་གྱི་འཁོར་བ་གཞས་བཏང་མ་རེད། ད་དེ་འདྲའི་འགྲེལ་བཤད་མང་པོ་ཞིག་རྒྱག་ཡིན། ད་ད་ལྟ་འཇིག་རྟེན་གྱི་འཁོར་བ་གཞས་བཏང་ར། དེ་ཚོ་དེ་ཟེར་བ་ད་ལྟ། འཇིག་རྟེན་གྱི་འཁོར་བ་ལ་གང་གི་མཚན་མོ་ལ་བདེ་བ་འདི་ཡོད་པས་ཁོང་གི་བཀའ་དྲིན་རེད། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། སེམས་སྙིང་རྗེ་གི་མ་ཎི་ཞིག་དྲན་པ་ལས། སེམས་བཟང་གཅིག་གི་གླུ་ཆུང་ཆུང་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བསམ་ན་ས་དང་ནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ རྒྱུ་སེམས་པ་རེད། སེམས་པ་བསམ་ན་ས་དང་གནམ་ཡང་བཟང་། སེམས་ངན་གཅིག་གིས་མ་ཎི་ཞིག་འཐེན་པ་ལས། སེམས་བཟང་གཅིག་གིས་ལོ་10་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་པ་བསམ་ན་ས་དང་གནམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་རེད། སེམས་པ་བསམ་ན་ས་དང་གནམ་ཡང་བཟང་། འོ་དེ། ད་དེ་ངའི་སེམས་པ་དེ་བསམ་ན་ས་དང་གནམ་ཡང་བཟང་ཟེར་ངས་གཞས་དེ་ཞིག་བཏང་བ་ག་འདྲ་ཡིན་པས། ད་འཇིག་རྟེན་གྱི་ནང་ལ་ད་ཅི་དང་གནམ་མེད་ས་མེད་ཡོང་དགོས་པ། ད་མི་ལུས་ཤིག་ལེན་ཚར་བ་ཞིག་ལ་འཇིག་རྟེན་འདི་ནང་ལ་གང་ཡིན་ནས་ད། དེ། ད་ང་ས་མ་ཎི་བགྲངས་ཏེ་སེམས་ལ་སེམས་པ་ངན་པ་ཞིག་གིས་མ་ཎི་བགྲངས་ཏེ་ཕན་ཁེ་ཡོང་བ་རེད་བ། འདི་ལས་གླུ་ཞིག་བཏང་ནས་སེམས་སྐྱིད་པོ་དང་གླུ་ཞིག་བཏང་ནས་མི་ཕར་ཕྱོགས་དེ་དགའ་པོ་བཟོས་འདི་ཆོས་ཆགས་འགྲོ་གི་རེད་བ། འོ་དེ། དེ་གི་དོན་དག་རེད་བ། དེ་ནི་མ་ཎི་བགྲངས་ནས་སེམས་ངན་པ་ཞིག་ཁྱེར་ན་ཆོས་ཡོད་མ་རེད། འདི་ལས་གླུ་ཞིག་ལེན་བྱས་མི་སྐྱིད་པོ་བཟོས་བཏང་ན་འདི་ཆོས་རེད་ཞེས་པ་ད་མ་ཏ་ལབ། འོ་དེ་དོན་དག་ཨ་ལ་སོ་ད་རེད་ད་ད། ཡ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ཚང་མ་བདེ་པོ་ཤག་རེད། ཡང་ཡོང་རྒྱུ་བསྐྱར་དུ། ད་ཡང་མི་ཁ་ཤས་ཤིག་གིས་ལོན་སླེབས་སོང་། ངེད་ཀྱི་དགའ་བོ་ཉེ་བོ་ག་ཚོད་ཡང་ཨ་ལ་ཅིག་བསྟན་ལོ་ཅིག་ལ་སོ། ད་དེ་རིང་ངེད་ཀྱི་ཨ་ལ་ཞིག་དགོས་པ། ངེད་ཀྱི་ཀོང་པོ་གི་ཨ་ལ་ཅིག་ཟེར་དགོས། ངེད་ཀྱི་ད་རིང་ངེད་ཅིག་བསྟན་ལོ་ཞིག་བ་ཨེ་ལ་ཚང་མ་བདེ་པོ་ཤག་རེད། ངེད་ཉེ་དུ་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། ད་ལྟ་རེད་དེ་རུ་བ་སན་ཌེ། གཟའ་ཉི་མ། ཨོ་ཁེ། ཉེ་དུ་ཞེས་དུ་བྱེད་གོ། ད་དེ་རེད་དེ། ང་ཚོ་ད་རེས་ངའི་གྲོ་ཞིབ་དཀར་པོ་རེད། དེ། གྲོ་ཞིབ་དཀར་པོ་དེ། ཁ་ས་དེ་ངའི་གྲོ་ཞིབ་དམར་པོ་དེ་རེད། ད་གྲོ་ཞིབ་དཀར་པོ་དེ་རེད། ཡ། དེ། ཨ་ལ། ད་རེས་ངའི་སྣུམ་དེ་ཉུང་བཏང་ཡིན་པ། ཨོ་དེ་གི་དེ་བླུགས་ཡས་དེ། ད་འདི་མཉམ་དུ་ལ་ཞོལ་ཇ་དེ་རེད་དེ། བན་དི་དེ་ཞིམ་མདོག་ག་ལེ་ག་ལེ། བན་དི་འོ་དེ་རེད། ཨོ་ཁེ། ཨ་ནི་དུ་བྱེད་ཉེ་དུ་བྱེད་གོ། ལགས་སོ། ཨ་ནི། ལགས་སོ་ཅིག་སྐྱོང་དགོས་རེད་བ། ཨོ་ཁེ། ད་རེས་ཨ་ལ་དེ། དེ་ས་སི་ཊོང་ཞུ་ཆོག་ལ། ནང་ལ་ཡང་ཨ་ལ་གི་འདི་ཟེར་དུས་རུ་བ་ནང་ལོགས་ངས་མཚམས་ལ་དེ་བླུག་དགོས་ད། ཀོ་ཀོ་ནཊ་གི་པོ་ཊར་ཞིག་འདུག་བ། འོ་དེ་བླུག་ན་རུ་བ། དཔེ་བཅུད་ཆེ་རེད། དེ་ནང་ནས་ད་རུང་ད་དེ་དེ་ག་ལ་ར་བུ་རུ་བུ་དོན་ཆོག་རེད། ཡེ་ག་འགྲོ། ཨོ་ཁེ། ཨ་ནི་ཤི་ནི་ཨ་ལོ་རྒྱོག་ཤི་ལབ་ས་ཨ་ལོ་རྒྱག་ཡོང་ང་། हो गया, आला हो गया। बस आला बन गया। आज मैं आला बनाया हम लोग टिबेटन का pancake set dosa. Okay, जितना फ्रेंड जो है ना, अभी अच्छी तरह देखना। ओके, आज संडे, आज मैं वो बनाया ऑमलेट। ओके। या, बना दिया। अल्लाह, अल्लाह बनाया। आला बन गया अभी। मेरे दोस्त लोग और देखेगा बोले ना, थोड़ा आला एक बार बनाओ बोले ना। ओके। ཨ་ལས་བཏང་ལ་བས། དེ་རེད། ཨོ་ཁེ། ཨ་ཡ་ད། དེ་རེད་ད་ད་རེས་ཨ་ལ། देखो भाई, आज हम आला खा रहा है, अल्लाह का, अल्लाह ने बचाया, हम आला खाएगा। ये जो है बनाया आटा से बन रहा। हाँ। आटा से बनाया, बहुत बढ़िया, जैसे लगता है कि पैनकेक। हाँ, मतलब ये पैनकेक नहीं है, ये आला है। ये हम किस स्टाइल से बनाया? अपना टिबेटन स्टाइल से बनाया। ये जो है तिब्बती का जो है ना ब्रेकफास्ट का एक आला बोलते हैं, जो ये आटा से बनाते हैं, आटा से भी बनाते हैं, मैदा से भी बनाते हैं। आज आटा से बनाया, इसलिए आप लोग देखिए। और ये सब्जी है बैंगन। बैंगन सब्जी में जगह आप लोग, ओके। बैंगन, ये सेहत के लिए बहुत बढ़िया है, आप लोग समझ लेना। सेट डोसा और बैंगन वही है। हाँ। हाँ, सुबह ब्रेकफास्ट। अभी ये मतलब जो है, अभी उसने कहा सेट डोसा, मतलब जो है सेट डोसा मोटा वाला है ये। हाँ। यही है भाई साहब, आप लोग देख लेना। इसको बोलता है कि हमारे तिब्बती के तरफ से आला, आला बोलता है, आला जो है बनाता है, ये है तिब्बती की तरफ से। जैसे इंडियन बोलते हैं सेट डोसा बोलते हैं, लेकिन ये सेट डोसा मोटा है। हिंदी में तो थोड़ा सा पतला सा, हाँ, पतला। छेद छेद होता है ना। हाँ। ये छेद छेद नहीं है, ये क्योंकि हमारा स्पेशल टिबेटन का है ये। एक्चुअली ये सेट डोसा जैसे है। हाँ, मतलब ये बनाया जाता है तिप्पी की तरफ से। Okay everybody. और ये ऐसा है कि དེར་སི་པན་ཟེར་བའི་མོ་ར། ཨ་སེ། དེ་མོ་ལ་འདི་ཡོད་རེད། སི་པན་ཡོད་རེད། ཨ་ཏོ། ལོ་ཤེ་རོ། ཨོ་ཁེ། बहुत འདི་ད་ལྟ། དེ་རིང་བྷི་རེག་ཕ་སི་ཨ་ལ་ད། ཨ་པིན་ཏེ་ཨ་ལ་ཇེ་ས། ཨ་ལི་ལ་ཨ་ལ་ཞིམ་པོ་ཞིག་འདུག་ས་ཅི་འདི་དུ་ལུ་མ་རེད། འོ་དེ་ད་ཞོགས་ཀས་ས་ཅི། ཞོགས་ཀས་འདི་ཧེ་བི་ས་ད་ཉིན་གུང་ཞི་ལ་ས་མོ་བ་ཡ་ར་ཞོགས་རེད། ཏག་ཏག་རོ་ཞོགས། མེན་འདི་ཅི་ཏང་གཟུགས་པོ་བན་ས་འདི་ཞོགས་ཀས་འདི་ཡག་ས་བོ་མེད་ས། འོ་འདི་ག་ཡ་ས་ཉིན་གུང་ཁ་དུས་ལ་ཅི་ཡ་མ་འགྲོ་འདི་གི་ར་ཞོགས་ཀས་འདི་ཡ་མ་འགྲོ་ཅིག་ཆེད་དུ་བོ་འདི་ཆེད་དུ་ཁོ་རང་ལས་ནང་ལོགས་ལ་ཁོ་རང་ལས། པུར་ཅི་ཚང་མ་ལ་འདི་འགྲོ་འདུག་ར་ཁོ་རང་། ཞོགས་ཀས་ཁ་ལག་ཟ་རྒྱུ་དེ་ཁོ་རང་བཅུད་དུ་ག་བ་ག་བའི་ཏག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 ་འགྲོ་ཤེས་རོགས། འོང་དུས། དགོང་དག་ཞིག་ལ་ཟ་རྒྱུ་མི་འདུག་ཨ་ཉལ་རྒྱག་རོགས། आज संडे। या, या। आज संडे में है बैंगलोर लोटस से डोसा। པན་ཀེག་གཅིག་པོ་འདུག་अगर स्वीट बना दिया तो पैनकेक हो गया। अगर ये सॉल्ट किया तो ये हो गया, सेट डोसा हो गया। छोटा सा घर है, बस। खान से, ब्रेकफास्ट से इत्मीनान से खाओ, आराम से, वही सबसे बेहतर है। ज़्यादा होने ज़रूरत नहीं है, बस छोटा सा घर और छोटा सा खाना, यही बेस्ट है। ज़िंदगी में यही चाहिए, और क्या चाहिए? और अपना घर वाले के साथ से मिलके रहो, मिलके खाना खाओ, मिलके ब्रेकफास्ट खाओ, इससे बेहतर क्या है? दुनिया सोचेगा, "ओ, वो भाई दोनों बहुत अच्छे संस्कार से बैठा है।" हाँ, वही है। संस्कार तो मालूम है ना तुमको? और अब आज का ब्लॉग घर में। ཤང་སི་ཧའི་ནི་ཚུ་སོ། हाँ, उन्हें से ना। ཚུ་སོ་འདི་ནུ་ཁ་འདུ་ཤི་ན་དང་། མདང་འདི་གི། འདི་ཚུ་ཡ། ཚུ་དེ་ཧའི་ས་ཡི་དུ་ཡོད་དེ་ལེགས་མ་ར། དེ་ཚུ་དེ། ཡ་ད་དེ། ད་དཔེ་གཙང་མ། ད་འདིར་ག་འདྲའི་གཙང་མ་ཡག་པོ་སླེབས་འདུག་ད་འདིར་ད་དེ་རིང་ང་ཚོ་དེ་ཁ་ནས་75གི་ད་ཞོགས་ཇ་ཟེར་འདིར་ད་རྣམ་པ་ཚོ་དེ་རིང་དུ་ལུ་མ་ད་ཨ་ནི་ང་ཚོ་དེ་ཨ་ལ་བཟོས་ཡོད་རེད། ཨ་ལ། ད་རྒྱ་གར་མ་སོང་ན་ང་ཚོ་ག་རེ་མོ་ཊ་སེཊ་ཌོ་ས་ཨེན་बैंगन फ्राई, ये आज का ब्रेकफास्ट है। འོ་འདི་རེད། སྤྱིར་བཏང་ག་རེ་ཡིན་ནའི་མིན་ནའི། ད་ལྟ་སོ་སོ་ག་རེ་ཡིན་ནའི་མིན་ནའི་མི་མང་ཚོ་ག་རེ་ཡིན་ནའི་བསམ་བློ་བཏང་མིན་ན་སྤུན་ཀྱག་ཟེར་མཁན་དེ་སྤྱིར་བཏང་འཆམ་མཐུན་བྱེད་དགོས་ལ་གལ་ཆེན་པོ་ཞེ་དྲག་རེད་ད། ད་མཐའ་མ་དེར་གང་ཡིན་ཟེར་ན་ད་ཁྲིད་དེ་སུ་ཡིན་ནའི་འདི་རེད་བ་ད། གཞན་དག་ཐར་ངོ་ཐར་དོར་བ་དོར་བ་འབྲེལ་བ་ཡོད་དང་མེད་དེ་སོ་སོ་དོར་བ། འོ་ཁྲིད་དེ་ཡོད་དུས་ཡོད་མཁན་དེ་འཆམ་པོ་བྱེད་དགོས་ལ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ད། རྣམ་པ་ཚོ་ཁྱེད་རང་ཚོ་མེད་ན་ད་རེད་ད། གཅིག་གཅིག་མི་ལོ་ཟླ་རིང་མེད་པ་བྱས། ག་རེ་ཡིན་ནའི་མིན་ནའི་ཧ་རི་བོ་རི་བྱས། འོ་འདི་ཡག་ཤོས། འོ་ལགས་སོ་འདི་ཞུ་ཡ་ད། Okay, everybody. ལགས་རོགས་ད་ད་རེད། ད་ད་རེད་བརྙན་ཐུང་དེ། ད་རེད་བརྙན་ཐུང་འདུག་སེ་རྣམ་པ་ཚོ་ཚང་མས་ཀྱི་གང་ཡིན་ནའི་ཤུགས་རྒྱག་རོགས་བྱེད། འདི་ལས་འདི་ང་ཚོ་འདི་ཡ་འདུག་སེ་ད་ལྟ་རྒྱབ་སྐྱོར་གནང་བཞག་པ་དེ་ངས་སྤུན་ཀྱག་ཁོང་གཉིས་ཀ་རྒྱབ་སྐྱོར་གནང་བཞག་པ་དེ་ད་ང་ཚོ་ཆེ་ན་ཞུ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རུང་ཡིན་ནའི་གང་མང་མང་བྱས་ཨ་ནི་ཨིན་སི་ཊ་གྷ་རམ་དང་ཨ་རེ་སྤྱིར་བཏང་གི་དེ་ང་ཚོ་གི་ཡུ་ཊུབ་དེ་ནང་ལ་ཁྱེད་རང་ཚོ་མང་པོ་ཅིག་ཨ་ནི་བྱེད་རོགས་བྱེད་ཞུ་ཡ་ཤེར་བྱེད་རོགས་བྱེད་ད་ཡིན། ཡུ་ཊུབ་དེ་ཧ་གོ་ར་ཁྱེད་རང་ཚོ་ཊི་བེ་ཊན་རའི་ཊར་ཅིག་བྱས་ཨ་ནི་གཅིག་ཡང་རྡོབ་རྡོབ་དཀར་པོ། འོ་ད་གལ་ཏེ་ཨིན་སི་ཊ་གྷ་རམ་ནང་ལ་བསྟན་འཛིན་རྡོ་རྗེ་བསྟན་འཛིན་བསྟན་རྡོ་རྗེ་བསྟན་རྡོ་རྗེ་61631། ཁྱོད་ཨིན་སི་ཊ་གྷ་རམ་ག་འཕྲོད་རེད། ངའི་ཨིན་སི་ཊ་གྷ་རམ་ལ་དེ་རེད། ངའི་དེ་ལས་སླ་པོ་རེད་ཡ། ཀུན་གླིང་རའི་ཊར། ཨིན་སི་ཊ་གྷ་རམ། ཀུན་གླིང་རའི་ཊར། ངའི་ཀུན་གླིང་རའི་ཊར་བཞག་བཞག་རོ། འོ་དེ། ཨོ་ཁེ། ད་དེ་རིང་བརྙན་ཐུང་དེ་ཨེན་ད་བར་བྱེད་ཀྱི་རེད། ཨ་ན་ང་ཚོ་ལྕགས་པོ་བྱེད། ཨ་ནེག་སི་བློག་ཨོ་ཁེ། ད་དེ་རིང་བྷྲེག་ཕ་སི་ཊི་ད་རེད། སེཊ་ཌོ་ས། ཨོ་ཁེ། བེ་ཀོན་ཨོ་དེ་བཟོས་བཞག་རེད། ཨ་མཇལ། ནེག་སི་བློག་ང་རང་བོད་རྒྱལ་ལོ། བོད་རྒྱལ་ལོ། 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 जय हिंद। जय भारत। जय भारत। जय जगत। जय जगत। དེ་རེད། ཨོ་ཁེ། ཨན་བཀྲ་ཤིས་བདེ་ལེགས། ཚང་མ་ཚགས་པོ་བྱེད། ཡང་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ལགས་སོ། ཡ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ཚང་མ་བདེ་པོ་ཤག་རེད། ཡང་ཡོང་རྒྱུ་བསྐྱར་དུ། ད་ཡང་མི་ཁ་ཤས་ཤིག་གིས་ལོན་སླེབས་སོང་། ངེད་ཀྱི་དགའ་བོ་ཉེ་བོ། ག་ཚོད་ཡང་ཨ་ལ་ཅིག་བསྟན་རོགས་བྱེད་ལ་སོ། ད་དེ་རིང་ངེད་ཀྱི་ཨ་ལ་ཞིག་དགོས་པ་ངེད་ཀྱི། དགོང་མོ་གི་ཨ་ལ་ཅིག་ཟེར་གོ་ཡོད། ངེད་ཀྱི་ད་རིང་ངེད་ཅིག་བསྟན་རོགས་བྱེད་གོ་ཨེ་ལ། ཚང་མ་བདེ་པོ་ཤག་རེད། ངའི་བརྙན་ཐུང་གཟིགས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། ད་ལྟ་རེད་འདི་རུ་བ་སན་ཌེ། གཟའ་ཉི་མ། ཨོ་ཁེ། བརྙན་ཐུང་ཞེས་འདུག་བྱེད་གོ། ད་དེ་རེད་དེ། ང་ཚོ་ད་རིང་ངའི་གྲུ་བཞི་དཀར་པོ་རེད། དེ། གྲུ་བཞི་དཀར་པོ་དེ། ཁ་ས་དེ་ངའི་གྲུ་བཞི་དམར་པོ་དེ་རེད། ད་ལྟ་གྲུ་བཞི་དཀར་པོ་དེ་རེད། ཡ། དེ། ཨ་ལ། ད་རིང་ངའི་སྣུམ་དེ་ཉུང་བཏང་ཡིན་པ། ཨོ་དེ་གི་དེ་བླུགས་ཡས་དེ། ད་འདི་མཉམ་དུ་ལ་ཞོལ་ཇ་དེ་རེད་དེ། བན་དི་དེ་ཞིམ་མདོག་ག་འདྲ་འདུག་བན་དི་ཨོ་དེ་རེད། ཨོ་ཁེ། ཨ་ནི་འདུག་བྱེད་ཉན་ཐུང་དུ་བྱེད་གོ། ལགས་སོ། ཨ་ནི། ལགས་སོ་ཅིག་སྐྱོང་དགོས་ར་བ། ཨོ་ཁེ། ད་རེས་ཨ་ལ་དེ། དེ་ས་སི་ཊོང་ཞུ་ཆོག་ད། ཨ་ལ་ཉང་ཨ་ལ་གི་དེ་ཟེར་དུས་རུ་བ་ནང་ལོགས་ངས་མཚམས་ལ་ཏི་ལུ་གོར་ད་ཀོ་ཀོ་ནཊ་གི་པོ་ཊར་ཞིག་འདུག་བ། ཨོ་ཏི་ལུ་ན་རུ་བ། བེད་སྤྱོད་བྱས་རེད། དེ་ནང་ནས་ད་རུང་ད་དེ་དེ་ག་ལ་ར་བུ་ར་བུ་ཐོན་ཆོག་རེད། ཨེ་ག་འགྲོ། ཨོ་ཁེ། ཨ་ཤི་ནི་ཨ་ལོ་རྒྱོག་ཤི་ལབ་ས་ཨ་ལོ་རྒྱག་ཡ་མ། हो गया, आला हो गया। बस आला बन गया। आज मैं आला बनाया हम लोग टिबेटन का पैनकेक सेट डोसा। ओके, जिधर फ्रेंड जो है ना, अभी अच्छी तरह देखना। ओके, आज संडे, आज मैं वो बनाया आमलेट। ओके। क्या बना दिया? आला वाला बनाया। आला बन गया अभी। मेरे दोस्त लोग वो देखेगा बोले ना, थोड़ा आला एक बार बनाओ बोले ना। ओके। ང་ལས་བཏང་ལ་བས། དེ་རེད། ཨོ་ཁེ། ཨ་ཡེ་ད། དེ་རེད་ད་ད་རིང་ཨ་ལ། देखो भाई, आज हम आला खा रहा है, अल्लाह ने बचाया, अब आला खाएगा। ये जो है बनाया आटा से बन रहा। हाँ। आटा से बनाया, बहुत बढ़िया, जैसे लगता है कि पैनकेक। हाँ, मतलब ये पैनकेक नहीं है, ये आला है। ये हम किस स्टाइल से बनाया? अपना टिबेटन स्टाइल से बनाया। ये जो है तिब्बती का जो है ना ब्रेकफास्ट का एक आला बोलते हैं, जो ये आटा से बनाते हैं, आटा से भी बनाते हैं, मैदा से भी बनाते हैं। आज आटा से बनाया, इसलिए आप लोग देखिए। और ये सब्जी है बैंगन। बैंगन सब्जी में देखा आप लोग, ओके। बैंगन, ये सेहत के लिए बहुत बढ़िया है, आप लोग समझ लेना। सेट डोसा और बैंगन वही है। हाँ। हाँ, सुबह ब्रेकफास्ट। अभी ये मतलब जो है, अभी उसने कहा सेट डोसा, मतलब जो है सेट डोसा मोटा वाला है ये। हाँ। यही है भाई साहब, आप लोग देख लेना। इसको बोलता है कि हमारे तिब्बती के तरफ से आला, आला बोलता है, आला जो है बनाता है, ये है तिब्बती की तरफ से। जैसे इंडियन बोलते हैं सेट डोसा बोलते हैं, लेकिन ये सेट डोसा मोटा है। हिंदी में तो थोड़ा सा पतला सा, हाँ, पतला है। छेद छेद होता है ना। हाँ। ये छेद छेद नहीं है, ये क्योंकि हमारा स्पेशल टिबेटन का है ये। एक्चुअली ये सेट डोसा जैसे है, हाँ, मतलब ये बनाया जाता है तिब्बती की तरफ से। Okay everybody. और ये ऐसा है कि दर सिमे से मरो। ཨ་སེ། དེ་བོ་ལ་འདི་ཡོད་རེད། སེ་བན་ཡོད་རེད། ཨ་ཏོ། ལོ་ཤེ་རོ། ཨོ་ཁེ། बहुत འདི་ད་ད། དེ་རིང་བྷི་རེག་ཕ་སི་ཨ་ལ་ད། ཨ་སྤུན་ཀྱག་ནི་ཨ་ལ་ཇི་ས། ཨ་ལི་ལ་ཨ་ལ་ཞིམ་པོ་ཞིག་འདུག་ཨ་ཏོ། སབ་ཇི་འདི་དུ་ལུ་མ་རེད། འོ་དེ་ད་ཞོགས་ཀས་ཟ་གི། ཞོགས་ཀས་འདི་ཧེ་བི་ཟ་ན་ཉིན་གུང་ཞིག་ལ་ཟ་མ་བ་ཡ་ར་ཞོག་རེད། ཏག་ཏག་རོ་རེད། མེན་འདི་ཇི་ལྟར་མེད། གཟུགས་པོ་བན་ཟ་ཡ་འདི་ཞོགས་ཀས་འདི་ ཉག་ཟ་བོ་མི་ཟ། འོ་དེ་ག་ཡི་ས་ཉིན་པོ་ཁ་དུས་ལ་ཅི་ཡ་མ་འགྲོ་དེ་གི་ར་ཞོ་ལ་ཡ་མ་འགྲོ་ཅིག་ཆེད་དུ་འོ་དེ་ཆེད་དུ་ཁོ་རང་ལས་ནང་ལོགས་ལ་ཁོ་རང་ནས་པུར་ཅི་ཚང་མ་ལ་འདི་འགྲོ་དེ་གི་ར་ཁོ་རང་ཞོ་ལ་ཁ་ལག་ཟ་རྒྱུ་དེ་ཁོ་རང་བཅུད་དུ་ག་བ་ག་བ་ཏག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 ་འགྲོ་ཤེས་རོགས་ཨ། འོ་དེ་དགོན་བདག་ཞིག་ལ་ཟ་རྒྱུ་མི་འདུག་ཨ་ཉལ་རྒྱ་ར། ཨ་ས་འདྲེ། ཡ་ཡ། आज संडे में है बैंगलोर लोटस से डोसा। པན་ཀེག་གཅིག་པོ་འདུག་ཨ། अगर स्वीट बना दे तो पैनकेक हो गया। अगर ये सॉल्ट किया तो ये हो गया, सेट डोसा हो गया। छोटा सा घर है, बस खान से ब्रेकफास्ट से इत्मीनान से खाओ, आराम से, वही सबसे बेहतर है। ज़्यादा होने ज़रूरत नहीं है, बस छोटा सा घर और छोटा सा खाना, यही बेस्ट है। ज़िंदगी में यही चाहिए, और क्या चाहिए? और अपना घर वाले के साथ से मिलके रहो, मिलके खाना खाओ, मिलके ब्रेकफास्ट खाओ, इससे बेहतर क्या है? दुनिया सोचेगा, "ओ, वो भाई दोनों बहुत अच्छा संस्कार से बैठा है।" हाँ, वही है। संस्कार तो मालूम है ना आप लोगों को। हाँ। अब आज का ब्लॉग घर में। 下次还没厕所。 हाँ, उधर से ना। 厕所你是弄开，都是那个。 གང་དེ་གི། འདི་ཚོ་ཡ། ཚོ་དེ་ག་ཡིན་ཟེར་ན་ཡིད་དུ་འོད་དེ་དེ་ཡོང་བ་རེད་བ། དེ་ཚོ་དེ། ཡ་ད་དེ། ད་དཔེ་གཙང་མ། ད་འདིར་ག་འདྲའི་གཙང་མ་ཡག་པོ་སླེབས་འདུག་ད་འདིར་ད་དེ་རིང་ང་ཚོ་དེ་ཁ་རེ་75་གི་ད་ཞོགས་ཇ་ཟེར་འདིར་ད་རྣམ་པ་ཚོ་དེ་རིང་དུ་ལུ་མ་ད་ཨ་ནི་ང་ཚོ་དེ་ཨ་ལ་བཟོས་ཡོད་རེད། ཨ་ལ། ད་རྒྱ་གར་མ་སོང་ན་ང་ཚོ་ག་རེ་ मोटा सेट डोसा एंड बैगन फ्राई, ये आज का ब्रेकफास्ट है। འོ་འདི་རེད། ད་ཕྱི་ནང་ག་རེ་ཡིན་ནའི་མེད་ནའི། ད་སུ་སུ་ག་རེ་ཡིན་ནའི་མེད་ནའི་མི་མང་ཚོ་ག་རེ་ཡིན་ནའི་བསམ་བློ་བཏང་མིན་ན་སྤུན་ཀྱག་ཟེར་ནའི་ཕྱི་ནང་འཆམ་མཐུན་བྱེད་དགོས་ནི་གལ་ཆེན་པོ་ཞེ་དྲག་རེད་ད། ད་མཐའ་མ་དེར་གང་ཟེར་ན་ད་ཁྲིད་དེ་སུ་ཡིན་ནའི་འདི་རེད་བ་ད། གཞན་དག་ཐག་རིང་པོ་ཐག་རིང་པོ་རེད་བ་ཁོ་ར་འབྲེལ་བ་ཡོད་དང་མེད་དེ་སུ་སུ་ཟེར་བ། འོ་ཁྲིད་ལ་ཡོད་དུས་ཡོད་མེད་དེ་འཆམ་མཐུན་བྱེད་དགོས་ནི་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ད། རྣམ་པ་ཚོ་ཁྱེད་རང་ཚོ་མེད་ནའི་ད་རེད་ད། གཅིག་གཅིག་མིག་ལོག་ལྟ་རེ་མེད་པ་བྱས་ག་རེ་ཡིན་ནའི་མིན་ནའི་ཧ་རི་བོ་རི་བྱས་འོ་འདི་ཡག་ཤོས། འོ་ལགས་སོ་འདི་ཞེན་ད། Okay, everybody. ད་རུ་བ་ད་ད་རེ། ད་ད་རེ་བརྙན་ཐུང་དེ། ད་རེ་བརྙན་ཐུང་འདུག་བཟོས་རྣམ་པ་ཚོ་ཚང་མས་ཀྱི་གང་ཡིན་ནའི་ཤུགས་རྒྱག་རོགས་བྱེད་ཨ་འདི་ལས། ང་ཚོ་འདི་ཡ་འདུག་སེམས་ཐག་ཐག་རེ་རྒྱབ་སྐྱོར་གནང་བཞག་པ་དེ་ངས་མི་རྒྱབ་སྐྱོར་གནང་གཉིས་ཀ་རྒྱབ་སྐྱོར་གནང་བཞག་པ་དེ་ང་ཚོ་ཆེ་ན་ཞུ་ཡིན་བཀའ་དྲིན་ཆེ་ཞུ་ཡིན། ད་རུང་ཡིན་ནའི་གང་མང་མང་བྱས་ཨ་ནི་ཨིན་སི་ཊ་གི་རམ་དང་། ཨ་རེ་སྤྱི་བཏང་གི་དེ་ང་ཚོ་གི་ཡུ་ཊུབ་དེ་ནང་ལས་ཁྱེད་རང་ཚོ་མང་པོ་ཅིག་ཨ་ནི་བྱེད་རོགས་བྱེད་ཞུ་ཡ་ཤེར་བྱེད་རོགས་བྱེད་ད་ཡིན། ཡུ་ཊུབ་དེ་ཧ་གོ་ར་ཁྱེད་རང་ཚོ་Tibetan Writers ཅིག་བྱེད་ཨ་ནི་གཅིག་ཡང་རྡོབ་རྡོབ་དཀར་པོ། འོ་ད་གལ་སྲིད་ཀྱི་ཨིན་སི་ཊ་གི་རམ་ནང་ལས་བསྟན་འཛིན་རྡོ་རྗེ་བསྟན་འཛིན་བསྟན་རྡོར་བྱེད་བསྟན་རྡོར་61631། ཁྱོད་ཨིན་སི་ཊ་གི་རམ་ག་འཕྲོད་རེད། ངའི་ཨིན་སི་ཊ་གི་རམ་ལ་དེ་རེད། ངའི་དེ་ལས་སླ་པོ་རེད་ཡ། ཀུན་གླིང་རའི་ཊར། ཨིན་སི་ཊ་གི་རམ། ཀུན་གླིང་ཀུན་གླིང་རའི་ཊར། ངའི་ཀུན་གླིང་རའི་ཊར་བཞག་བཞག་རོ། འོ་དེ། ཨོ་ཁེ། ད་ད་རེས་བརྙན་ཐུང་དེ་ཨེ་ད་ར་བྱེད་ཀྱི་རེད། ཨ་ན་ང་ཚོ་ལྕགས་པོ་བྱེད། ཨ་ནེག་སི་ཊི་བི་ལོག་ཨོ་ཁེ། ད་རེས་བྷི་རེག་ཕ་སི་ཊི་ད་རེད། སེམས་ཏོག་ས། ཨོ་ཁེ། བེ་གན་འོ་དེ་བཟོས་བཞག་རེད། ཨ་མཇལ། ནེག་སི་ཊི་བི་ལོག་ང་རང་བོད་རྒྱལ་ལོ། བོད་རྒྱལ་ལོ། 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 जय हिंद। जय भारत। जय भारत। जय जगत। जय जगत। དེ་རེད། ཨོ་ཁེ། ཨན་ད་ལས་ཚང་མ་ཚགས་པོ་བྱེད། ཨན་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ལགས་སོ།